ཡ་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 ནི། ད་ང་རང་ཚོའི་བོད་སྐད་གཙང་མའི་དྲ་རྒྱའི་ནང་ལ། ཨོ་ཅིག་བཅར་ཆོག་པ་ཅིག་བྱུང་ཚེ་བྱས་ནི། ད་དེ་ནས་མ་ནི་ཕེབས་པ་ཐམས་ཅད་ལ་ཡ་ང་རང་ཚོ་ཚོགས་གཙོ་ནས་ཟེར་བ། ད་དངོས་སུ་དེ་མ་བཀའ་མོལ་གསུངས་པ་དང་མ་གསུངས་པ་ཚང་མ་ལོར་ཡ་ཅིག་ཅར་དུ་ཨ་ནི་སྐུ་ཁམས་བཟང་ཟེར་ནས་འཚམས་འདྲི་ཞུ་གི་ཡོད། ཨོ་ཨ་ནི་ཐམས་ཅད་ལོ། ཚེ་འདིའི་འདོད་དོན་འགྲུབ་པ་ལུས་ཁམས་བདེ་བ་དང་ཨ་ནི། དེ་ཕན་ཆད་ལ་ཡང་ངན་སོང་ངན་འགྲོ་ལོག་པར་ལྟུང་བས་མ་གྱུར་པར། ཨ་ནི་ལྷ་དང་མིའི་བདེ་འགྲོ་བརྒྱུད། ཨ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་གྱུར་པར་ཤོག་ཟེར་ནས་སྨོན་ལམ་རྒྱག་རྒྱུ་ཡིན། ཨོ་ཨ་ནི་དེ་དང་ཆབས་ཅིག་ད་ལྟ་དེ་ང་རང་ཚོའི་དྲ་གྲོགས་ད་ལྟ་སྐུ་ཞབས་མཐུན་སྒྲིལ་ལགས་ཀྱིས་ཨ་ནི་སྟོང་ཉིད་ཀྱི་ལྟ་བའི་སྐོར་དང་ཨ་ནི་བྱང་ཆུབ་ཀྱི་སེམས་སྐོར་ལ་འགྲེལ་བཤད་ཐུང་ཐུང་ཅིག་རྒྱག་རོགས་གྱིས་གསུངས་ཤག་དཔེ་མ་སྲིད་པའི་ཡག་པོ་རེད། ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཨོ་ད་དེ་གཉིས་གལ་ཆེན་པོ་ཞེ་དྲག་རེད། ད་སྟོང་ཉིད་ཀྱི་ལྟ་བ་མེད་ན་འཁོར་བ་ནས་ཐར་ཐབས་ཁྱོན་ནས་ཡོད་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་མེད་ན་ཨ་ནི་སངས་རྒྱས་འབྱུང་ཡ་ཡོད་མ་རེད། ཨོ་སྟོང་ཉིད་ལྟ་བ་ཁ་སོག་རེད། ཨ་ནི་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ལམ་ཅིག་སྦྱང་གི་བསྡད་པ་ཡིན་ན་ཉན་རང་གི་ལམ་ལ་ཞུགས་ཕྱིན། ཨ་ནི་ད་སྐད་ཅིག་ཐེག་དམན་དགྲ་བཅོམ་ཐོབ་འགྲོ་ཡ་དེ་འདྲ་ཞིག་མེད་ཤོག་སངས་རྒྱས་ཐུབ་མ་རེད། དེ་འདྲ་ཡིན་པ་སོང་ཙང་ད་གང་བྱས་དམ་པའི་ཆོས་ཀྱི་སྡོང་པོ་སྒྲུབ་པ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། དེ་འདྲ་ཡིན་པ་སོང་ཙང་ཨོ་དེའི་ཐོག་ལ་དོ་སྣང་གནང་བ་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཨོ་ད་དེའི་སྐོར་ཅིག་ཞུས་པ་ཡིན་ན་དུས་དུས་ཅིག་ད་སོ་སོ་སོའི་ཐུང་ངུ་ཅིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་ད་ད་ལྟ་ཟབ་མོ་སྟོང་པ་ཉིད་ཀྱི་དོན་འདི་སྤྱིར་བཏང་བྱས་པ་ཡིན་ན་ནི་རྒྱས་པ་བྱས་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཡོད་རེད། ཨ་ནི་ད་ཅིག་དེ་གི་ཚང་མ་ལོ་ད་ཡུམ་ཤེར་ཕྱིན་རེད། ད་ཡུམ་ཤེར་ཕྱིན་ཚུལ་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་ད་སྟོང་ཉིད་ཀྱི་ལྟ་བ་འོ་དེ་ཡིན་པ་རེད། ད་ང་རང་ཚོ་ཉམས་ལེན་བྱེད་པ་ཅིག་ཐོག་ནས་ཁ་ཐུག་དེ་ཉམས་ལེན་བྱེད་ཆོག་ཆོག་དེ་ཕར་ཞུས་པ་ཡིན་ན། འོ་ད་ཅིག་རང་རྒྱུད་ཀྱིས་མ་འདུས་པའི་ཨ་ནི་དངོས་པོ་གཞན་དག་ལ་དཔྱད་པ་བྱེད་མ་དགོས་བྱས་རང་རྒྱུད་ལ་ག་དུས་ཡིན་ནའི་རང་བློ་རང་ལ་ལྐོག་ཏུ་གྱུར་བ་མེད་ཙང་ག་དུས་ཡིན་ནའི་ཨ་ནི་རང་གི་སེམས་དེ་རང་གིས་ཅིག་ག་ལ་གང་འཚམ་ཅིག་སྲུང་ཐུབ་ཡ་ཅིག་ད་ཤེས་ཐུབ་ཡ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་ག་ལ་ཡ་ང་རང་ཚོ་དབུ་མའི་ནང་ལ་གསུངས་པ་ནང་བཞིན་དང་པོ་ང་ཞེས་བདག་ལ་ཞེན་གྱུར་ཞིང་། བདག་གི་འདི་ཞེས་དངོས་ལ་ཆགས་བགྱིས་པ་ཟེར་ནས་འོ་ད་ཚིག་དེ་གི་ནང་ལ་ཏག་ཏག་གསུངས་བཞག་འདུག་བ་དེ་རེད། ད་ག་རེ་རེད་ཟེར་ན་དང་པོ་ཁོ་རང་ལ་ཡ་ང་རང་ཚོའི་རང་རྒྱུད་ལ་ཚུར་དམིགས་བྱས་ཨ་ནི་ང་ཟེར་མཁན་ཅིག་དམིགས་པ་བཟུང་། ད་དེ་ཡོད་མེད་ལ་མ་ལྟོས་པའི་ཅིག་ཡོད་བསམ་བྱས་དམིགས་པ་བཟུང་བྱས། ཨ་ནི་དེ་ཡང་རང་ངོས་ནས་གྲུབ་པ། སྐྱེ་བ་མེད་པ་འགག་པ་མེད་པ་དེ་འདྲའི་ཅིག་པའི་རང་ངོས་ནས་གྲུབ་བསྡད་པ། རྒྱུ་རྐྱེན་ལ་སོགས་པ་གང་ཡང་ལ་མ་བརྟེན་པར་ང་རང་རྐྱ་བ་ཅིག་ཡོད་བསམ་ནས། འོ་ད་དེ་ལ་ཡ་ནི་རྩ་ཆེན་པོ་ཅིག་བརྩིས་བྱས། ད་འདི་བདེ་བ་ཡོང་དགོས་ཀྱི་རེད། འདི་ལ་བདེ་སྐྱིད་དགོས་ཀྱི་རེད་བསམ་བྱས་ཨ་ནི་འོ། ཨ་ནི་བསམ་བློ་འདི་བཏང་ནས་ལས་ངན་བསགས་ཀྱི་ཡོད་རེད། ལས་བཟང་པོ་བསགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་ང་ཟེར་དུས་དང་པོ་ང་ཞེས་བདག་ལ་ཞེན་ཟེར་དུས་ཞེན་གྱུར་ཞིང་ཟེར་དུས་ད་ང་ཞེན་ཡ་དེ་ད་རང་ངོས་ནས་གྲུབ་པ་ལ་ཞེན་དུ་ཡོད་རེད། འོ་བདག་ཟེར་མཁན་དེ་དང་པོ་མེད་པ་ཅིག་ཡོད་པ་འཛིན། ཡོད་པ་དེ་བདག་ཏུ་གྲུབ་པ་འཛིན་དུས་ཞེན་ཟེར་གྱི་ཡོད། ཟེར་ཡ་ཞེན་སྟངས་དེ་འོ་དེ་རེད། ད་རང་ངོས་ནས་གྲུབ་པ་ཟེར་ཏེ་རྒྱུ་དང་རྐྱེན་དང་ལྡོག་པ་ཐ་སྙད་ལ་སོགས་པ་གང་ཡང་ལ་མ་ལྟོས་པར་ཁོ་རང་དཔེ་དེ་དཔེ་དྭངས་ཀྲུང་ཀྲུང་འདྲ་ཅིག་ཡོད་བསམ་གྱི་ཡོད་རེད། ང་ཟེར་དུས་ཙང་ག་ཨ་ནི་དཔེ་དེ་ཅིག་ཞེ་པོ་ཅིག་ཡིན་བསམ་ཡ་འདྲ་པོ་ཅིག་འདུག་བ། འོ་དེ་དུས་སྒང་ལ་ཡ་ དམིགས་ས་དེ་རང་རྒྱུད་ཀྱི་ང་དེ་ལ་དམིགས་བྱས་དེ་བདག་ཏུ་གྲུབ་པ་འཛིན་བསྡད་ཡོད་རེད། དེ་ཡོད་རེད་ཟེར་ན་ཁྱོན་ནས་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོས་ཅིག་ཡོད་བསམ་ཡག་གི་ང་དེ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་དེ་ཡོད་བསམ་པ་ཡོད་བསམ་པ་མ་ཚད་ད་དུང་ཁོ་པའི་རྒྱུ་དང་རྐྱེན་དང་ཐ་སྙད་ལ་སོགས་པ་གང་ཡང་ལ་མ་ལྟོས་པར་རང་རྐྱ་བ་ཁོ་རང་ཡོད་བསམ་ནས་ཨ་ནི་པའི་ང་རྒྱལ་ཆེན་པོ་ཅིག་སྐྱེ་ཡ། ད་སྡུག་པའི་དཀའ་ངལ་ཅིག་འཕྲད་པའི་ཚེ་ལ་ཡ་ཨ་ནི་པའི་ང་ཟེར་མཁན་དེ་ལ་དམིགས་ནས་ཨ་ནི་པའི་ང་ལས་སྐྱོ་བ་ང་ལས་ཨ་ནི་པའི་སྡུག་བསྔལ་བ་དང་ང་ལས་པའི་དེ་ཞན་པ་ཅིག་མི་འདུག་བསམ་ནས་ཨ་ནི་པའི་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་སྐྱེ་ཡ། འོ་ད་དེ་ཚོ་གང་ག་དེ་ནས་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་དང་པོ། ང་ཟེར་མཁན་ཅིག་ཡོད་བསམ་ཡག་གི་ང་དེ་ག་འདྲས་སེ་འཛིན་གྱི་འདུག་གས། ཨ་ནི་ཁོ་རང་རྐྱ་བ་པའི་ལྟོས་མེད་ག་འདྲས་སེ་འཛིན་གྱི་འདུག་གས། འོ་དེ་དཔྱད་པ་བྱེད་དུས་སྒང་ལ་ཡ། ཨ་ནི་ད་གང་ཟག་གི་བདག་མེད་ལ་དཔྱད་པ་བྱེད་ཀྱི་ཡོང་གི་རེད་བ། འོ་དེ་མེད་པ་ཅིག་ག་དུས་སེམས་འདི་གིས་ང་ཟེར་མཁན་དེ་ག་འདྲས་སེ་འཛིན་གྱི་འདུག་གས། མེད་པ་དེ་སྐྱོ་བ་ག་འདྲས་སེ་འཛིན་གྱི་འདུག་གས། སེམས་གཅིག་གིས་གཅིག་ལ་བལྟས་ནས། དཀྲུགས་ནས་ཨ་ནི་ཁོ་འཛིན་སྟངས་འདི་གཅིག་ཤེས་སོང་ན་འཛིན་སྟངས་འདི་ཤེས་པ་དང་ཨ་ནི་འཛིན་མཁན་གྱི་བློ་ཁོ་ཡལ་ཚར་བ་རེད། འཛིན་སའི་ང་ཟེར་མཁན་དེ་ཡོད་མ་རེད་བ། དང་པོ་ནས་མེད་མེད་རེད་བ། འོ་འདུག་བྱས་ནས་ཨ་ནི་ཞུན་མར་སྤར་ན་ནག་ཁུང་འདི་ག་པར་ཕྱིན་ཡོད་མེད་ཅིག་མཐོང་ཡ་ཡོད་མ་རེད་བ། ལམ་སང་མེད་པ་ཆགས་འགྲོ་འདུག་འོ་དེ་ནང་བཞིན་ཅིག་གི་མེད་པ་ཆགས། དེའི་རྒྱུ་མཚན་ལ་བརྟེན་ནས་ང་ཟེར་མཁན་དེ་མེད་པ་ལ་བརྟེན་ང་དེ་མེད་དུས་སྒང་ལ་ཡ་དེའི་ལོངས་སྤྱོད་བྱར་གྱུར་པའི་ཨ་ནི་གཟུགས་པོ་ཟེར་མཁན་ཅིག་ཡོད་མ་རེད། ཡན་ལག་ཟེར་མཁན་ཅིག་ཡོད་མ་རེད། ཨ་ནི་དེའི་ལོངས་སྤྱོད་བྱར་གྱུར་པའི་ཨ་ནི་ཅ་དངོས་ལ་སོགས་པ་གང་ཡང་ཡོད་མ་རེད་བ། ཕྱི་རོལ་གྱི་ནས་གྲུབ་བསྡད་པ་གཅིག་ཡོད་མ་རེད། འོ་དེ་མེད་དུས་སྒང་ལ་ཨ་ནི་ཆོས་ཐམས་ཅད་ཨ་ནི་རང་ངོས་ནས་མ་གྲུབ་པ། ད་གང་བྱེད་གང་ལྟར་ཀྱང་ཕར་བཏགས་པ་ཙམ་མ་གཏོགས་པའི་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བསམ་ནས་ད་འདི་ཨ་ནི་པའི་དང་པོ་དོན་སྤྱིའི་ཚུལ་དུ་རྟོགས་པ། དེ་ནས་ཨ་ནི་པའི་གོམས་པ་སྐྱེས་ནས་ཨ་ནི་གང་འཚམ་ཅིག་ལ་མངོན་སུམ་དུ་རྟོགས་པ། འོ་ད་མངོན་སུམ་དུ་ཅིག་རྟོགས་ནས་རྟོགས་པའི་བློ་དེ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཟེར་མཁན་འོ་དེ་བློ་དེ་བཞག་དགོས་རེད། འོ་དེ་དགག་བྱ་དེ་ཨ་ནི་ང་ཟེར་མཁན་དེ་བྱས། ཨ་ནི་ང་དེའི་ལོངས་སྤྱོད་བྱར་གྱུར་པའི་ཨ་ནི་གཟུགས་པོ་ལ་སོགས་པ་ཨ་ནི་ངའི་ཅ་ལག་ངའི་ཅི་ཅིག་ངའི་ཁང་པ་ཟེར་ཡ་འདྲ་བོ་ངའི་ཅི་ཅིག་ཅིག་ཟེར་ཡ་འདྲ་བོ་ཏོག་ཏོག་གང་བྱས་རི་ར་བ་ཁེངས་ཀྱིན་དང་བཅས་པ་ཨ་ནི་རྡུལ་ཙམ་ཡང་རང་ངོས་ནས་གྲུབ་མེད་པ་དེ་ཁ་ས་གྲུབ་པ་དེ་དགག་བྱ་རེད། དགག་བྱ་གང་བྱས་ནང་གི་རྒྱུད་ཀྱིས་བསྡུས་པ་ལ་དམིགས་ནས་ང་ཟེར་མཁན་ཁོའི་དགག་བྱ་རེད། དེ་འཛིན་བྱེད་ཀྱི་བློ་དེ་དགག་བྱ་རེད། ཨ་ནི་ཕྱི་རོལ་ལ་དམིགས་ནས་མདུན་གྱི་རྩེ་གཅིག་སོ་སོའི་ལོངས་སྤྱོད་བྱར་གྱུར་པའི་ཅ་ལག་ལ་དམིགས་ནས་ང་ཟེར་མཁན་དེ་བདེན་པར་གྲུབ་པ་ཡིན་བསམ་དེའི་ཨ་ནི་ལོངས་སྤྱོད་བྱར་གྱུར་པའི་ཅ་ལག་ཡིན་བསམ་པ་དེའི་དགག་བྱ་རེད། འོ་དགག་བྱ་དེ། གང་བྱས་རྡོག་ཧྲིལ་དེ་འདོན་ན་ཕྱིའི་དགག་བྱ་གཅིག་དང་ནང་གི་དགག་བྱ་གཉིས་འདུག་བ། དགག་བྱ་གཅིག་ནི་དགག་བྱ་གཉིས་འདུག་བ། གང་བྱས། འོ་དེ་གཉིས་ནི་ཕར་དགག་བྱེད་དུས་ཨ་ནི་དེ་དགག་བྱ་འགོག་ཡ་འགོག་པ་རེད། འོ་དེ་ལ་འབད་བརྩོན་བྱས་ནས་ཨ་ནི་ད་གང་བྱས་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་སྐྱེ་དགོས་པ་རེད། ད་རྒྱ་ཆེན་པོ་བཤད་ན་ཨ་ནི་རྟེན་འབྲེལ་མང་པོ་བཤད་དགོས་རེད། རྟེན་འབྲེལ་ཟེར་ཡ་དེ་མདུན་ནས་བལྟས་ན་རྟེན་འབྲེལ་རེད། རྒྱབ་ནས་བལྟས་ན་སྟོང་ཉིད་རེད། ཡང་མདུན་ནས་བལྟས་ན་སྟོང་ཉིད་རེད། རྒྱབ་ནས་བལྟས་ན་རྟེན་འབྲེལ་རེད། ཁོ་གཉིས་གཉིས་ཀ་ཕར་ལོག་ཚུར་ལོག་ཏུ་ཆགས་འགྲོ་རེད། ལགས་སོ་ལགས་སོ། འོ་ད་དེ་སྟོང་ཉིད་ཀྱི་ལྟ་བའི་བསྡུས་བསྡུས་ཅིག་ཅིག་བྱས། ཨ་ནི་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེ་ཁག་པོ་རེད་མ་གཏོགས་སྦྱང་རྒྱུ་ལས་སླ་པོ་རེད། ཞུ་ཡག་ཅིག་དང་ཉན་མཁན་གྱིས་འོ་ད་འདི་རེད་ཤག་བསམ་པ་ཅིག་ཉན་ཡག་ཡོད་རེད། ཞུ་མཁན་གྱིས་འདི་རེད་པ་ཅིག་ཁ་ཐུག་དེ་ཞུ་ཡག་ཡོད་རེད། ཡིན་ནའི་རང་རྒྱུད་ལ་སྐྱེ་ཡག་དེ་ཧ་ཅང་གི་འབད་བརྩོན་ཤུགས་ཆེན་པོ་མ་བྱས་ན་སྐྱེ་ཐུབ་ཡག་ཁག་པོ་ཅིག་རེད། འོ་ད་འདི་ག་རེ་རེད་ཟེར་ན། བྱང་ཆུབ་ཟེར་ཡག་དེ་སངས་རྒྱས་ཀྱི་གོ་འཕང་ལ་བཞག་པ་རེད། སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ག་རེ་རེད་ཟེར་ན། ཨ་ནི། སྐྱོན་ཀུན་ཟད། ཡོན་ཏན་ཀུན་ཚང་། ཨ་ནི། གང་བྱས། ནུས་པ་མཐའ་དག་ཡོངས་སུ་རྫོགས་པ། སྤང་བྱ་མཐའ་དག་ཡོངས་སུ་སྤངས་པ། ཐོབ་བྱ་མཐའ་དག་ཡོངས་སུ་ཐོབ་པ། འོ་དེ་འདྲའི་གཅིག་གི་ཨ་ནི་གནས་གཅིག་ལ་ཡ། སངས་རྒྱས་ཀྱི་གོ་འཕང་ཟེར་གྱི་ཡོད་རེད། འོ་ད་དེ་གསུམ་ལྡན་དེ་ཉིད་ཀྱི་གང་ཟག་དེ་ལ་ཡང་སངས་རྒྱས་ཟེར་གྱི་ཡོད་རེད། འོ་ད་དེ་ལ་ཡང་ཨ་ནི་བྱང་ཆུབ་ལབ་རེད། བྱང་ཆུབ། བྱང་ཆུབ་ཟེར་ཡ་དེ་འོ་དེ་སངས་རྒྱས་གོ་འཕང་དེ་རེད། འོ་དེ་འདྲ་ཡིན་དུས་གང་ལ་ཡ་ད། དང་པོ་དེ་ལ་ཡ། ངའི་ཨ་མ་ན་གི་འདུག་ངའི་པཱ་ལགས་ན་གི་འདུག་བྱས། ངའི་པཱ་ལགས་དང་ཨ་མ་ལགས་གཉིས་སྡུག་བསྔལ་གྱིས་མནར་འདོད་མི་འདུག་པཱ་ལགས་ན་དུས་གང་ལ་ང་རང་ན་བ་དང་གཅིག་པ་རེད་ཤག་ཨ་མ་ལགས་ན་དུས་ང་རང་ན་བ་དང་གཅིག་པ་རེད་ཤག་ག་རེ་ཟེར་ན་པཱ་ལགས་ཨ་མ་ལགས་གཉིས་ང་ལ་བཀའ་དྲིན་ཆེན་པོ་ཞུ་གི་ཡིན། བྱས་པ་ཡིན་ཙང་ཨ་ནི་ང་རང་ན་བ་དང་ཕ་མ་ན་བ་བྱས་ན་ད་ཨ་ནི་རྦད་དེ་ཚོར་བ་རབ་དེ་གཅིག་པ་རེད་ཤག་ལྷག་པར་དུ་ཨ་ནི་ང་རང་ན་བ་ལས་ཕ་མ་ན་བ་ནི་ཨ་ནི་ཚོར་བ་དེ་རྦད་སྐྱོ་བ་དང་ཨ་ནི་ན་བ་དང་མང་པོ་ཅིག་ང་རང་དེ་ན་ན་དེ་དྲག་ཡོད་པ་འདྲ་པོ་འདུག་ཟེར་ཡ་འདྲ་བོ། འོ་དེ་འདྲས་བྱས་ནས་ཚེ་འདིའི་ཕ་མའི་བཀའ་དྲིན་དྲན་པ་དང་དྲན་གསོ་ཡག་དང་དེ་འདྲས་ཀྱི་མང་པོ་ཅིག་བསམ་བློ་བཏང་ནས་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྐྱེ་བ་རེ་རེ་ལེན་ཡོད་རེད། རེ་རེ་ལ་ཕ་མ་རེ་རེ་ཡོད་རེད། དེ་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མ་མྱོང་བ་ཕལ་ཆེར་མི་འདུག་བསམ་ནས་ཤེས་བྱས། ཨ་ནི་མ་སེམས་ཅན་ཐམས་ཅད་དེ་གས་ལ་ཡ་ཕན་པ་ཅིག་སྒྲུབ་དགོས་ཀྱི་འདུག་དེ་གས་ལ་ཕན་ཐོགས་བྱེད་དགོས་ཀྱི་འདུག་དེ་གས་སྡུག་བསྔལ་ལས་ཐར་བ་ཅིག་བྱེད་དགོས་ཀྱི་འདུག་ཁ་ལག་སྤྲད་ན་འགྲིག་གི་མི་འདུག་ད་ཅིག་ཟང་ཟིང་གི་ག་རེ་སྤྲད་ནས་ཀོབ་ཙམ་ཅིག་ཁ་ཤས་ཅིག་མ་ཞིག་ཁྱབ་ཀྱི་མི་འདུག་སེམས་ཅན་ཐམས་ཅད་ལ་ཁྱབ་པ་ཅིག་མ་ཐམས་ཅད་ལ་ཡ་དྲིན་ལན་གསོ་ཐུབ་ཡ་དེ་ད་ཨ་ནི་སངས་རྒྱས་དགོས་ཀྱི་འདུག་ཨ་ནི་ང་ལ་རྣམ་མཁྱེན་སྐྱེ་གི་རེད། ང་ལ་མངོན་ཤེས་སྐྱེ་གི་རེད། ང་ལ་རྫུ་འཕྲུལ་སྐྱེ་གི་རེད། གཞན་སེལ་བྱེད་པའི་མངོན་ཤེས་དང་དེ་ཚོ་གང་ག་ཕལ་ཆེར་རྣམ་མཁྱེན་གྱི་ཐོགས་པ་མེད་པ་ཤེས་ཀྱི་ཡོད་ཙང་ཨ་ནི་སེམས་ཅན་དེ་གའི་ཐམས་ཅད་ལ་ངས་ཕན་པ་དང་ཕན་ཐོགས་སྒྲུབ་ཐུབ་ས་རེད། མ་སེམས་ཅན་ཐམས་ཅད་དེ་ག་ལ་ད་ག་སོགས་རེད། དྲིན་ལན་ནི་མ་ཚད་ཆ་ཚང་འཇལ་ཐུབ་ས་རེད། དེའི་རྐྱེན་གྱིས་ད་ང་སྔོན་ལ་ཡ་སངས་རྒྱས་ཅིག་སྒྲུབ་དགོས་ཀྱི་འདུག་འོ་དེ་བསམ་བློ་དེ་འཁོར་ནས་ཨ་ནི་ད་སངས་རྒྱས་ཐོབ་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་ལ་ཡ་ངས་སངས་རྒྱས་སྒྲུབ་བསམ་པའི་བསམ་བློ་དེ་བརྒྱ་ཆ་100་ཐམ་པ་ཕར་ཐག་བཅད་ནས་སོ་སོའི་ཁ་ལག་ཟས་ནའི་འདྲ་ལས་ཀ་བྱེད་ནའི་འདྲ། འོ་ད་ཉལ་ན་འདྲ་ལངས་ན་འདྲ་ག་རེ་ག་འདྲ་ཅིག་བྱེད་ཀྱི་ཡིན་ནའི་དེ་སེམས་ཅན་ཐམས་ཅད་ཀྱི་དོན་ལ་ཡ་ངས་སངས་རྒྱས་ཅིག་སྒྲུབ་བྱས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་བསམ་པའི་སེམས་རྣམ་པར་དག་པ་དེ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན་འདུག་ལགས་སོ་ལགས་སོ། ཨ་ནི་ཡང་གསལ་པོ་བྱུང་མ་སོང་ན་ནི་ཡང་ང་ཚོ་དེ་ནས་མར་བཀའ་མོལ་ཞུ་གི་ཞུ་གི་བྱས་ན་འགྲིག་གི་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ།